Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ། རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་ཨ་རི་ནས་བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་བཅར་འདྲི་ཞུ་ཡ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་གི་ཚོགས་འདུ་ལ་བཀའ་སློབ་དང་། རྒྱ་གར་གྱི་སྲིད་བློན་གྱི་འཁྲུངས་སྐར་ལ་འཚམས་འདྲི་དང་། བོད་དོན་རྒྱབ་སྐྱོར་བ་ཆེན་པོ་རྒྱ་གར་གྱི་ལྕམ་ཀ་པི་ལ་ཝ་ས་ཡ་ཡན་མཆོག་སྐུ་གཤེགས་པར་ཐུགས་གསོའི་གསུང་འཕྲིན་བསྩལ་བ་སོགས་ཀྱི་སྐོར་དང་། ཏོག་དབྱིབས་ནད་དུག་འདི་ནི་ད་ཆ་འཛམ་བུ་གླིང་གི་བདེ་འཇགས་ལ་ཉེན་ཁ་ཨང་དང་པོ་ཆགས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཀྱིས་གསུངས་པ་དང་། རྒྱ་བལ་འབྲུག་གསུམ་དུ་བོད་པའི་བཙན་བྱོལ་ས་གནས་ཁག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཛ་དྲག་ཏུ་ཕྱིན་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ནད་ཡམས་ཀྱིས་རྐྱེན་པས་ངེས་མེད་ཀྱི་མི་ཚེའི་སྐབས་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་པའི་རྟེན་འབྲེལ་གྱི་ཆོས་ཉིད་ལ་གཞིགས་ནས་འགྲོ་བ་མིའི་ད་ལྟ་དང་མ་འོངས་ཀྱི་བདེ་སྐྱིད་ཀྱི་རྩ་བ་སྐོར་ལ་སེམས་དང་སྲོག་གི་ཚོགས་འདུ་གཅིག་ཏུ་ཡང་བསྐྱར་གཟའ་འཁོར་འདིར་བཀའ་སློབ་ཟབ་མོ་དྲ་རྒྱ་བརྒྱུད་ནས་གནང་སོང་། ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་རྡ་རམ་ས་ལ་ནས་ངོ་སྤྲོད་གནང་གི་རེད། ཡོ་རོབ་ཁུལ་གྱི་སེམས་དང་སྲོག་ཅེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་9པའི་ཚེས་17ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཡིད་བརྟན་མེད་པའི་གནས་སྟངས་ཀྱི་སྐབས་འགྲོ་བ་མི་སྤྱི་ལ་ཕན་པའི་འདུ་ཤེས་སྐྱེད་ཚུལ་ཞེས་པའི་བརྗོད་གཞིའི་ཐོག་ཚོགས་པའི་ཚོགས་གཙོ་ལྕམ་ཨེ་མི་ཀོ་ཧན་ཝ་རེ་ལ་ལགས་དང་། མཁས་དབང་དགེ་སློང་མེ་ཐིའུ་རི་ཁཱརྡ་ལགས། དེ་བཞིན་ཨར་ཧས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཨན་ཏྲེ་སི་རོབ་སི་ཀྲོབ་ལགས་བཅས་དང་ལྷན་དུ། དྲ་ལམ་བརྒྱུད་ནས་གསུང་མོལ་གྱི་ལས་རིམ་ཞིག་བསྐྱངས་གནང་སོང་། སྐབས་དེར་སྐུ་ཞབས་ཨན་ཏྲེ་སི་ལགས་ཀྱིས། ཏོག་དབྱིབས་ནད་ཡམས་ཁྱབ་གདལ་དང་འབྲེལ་འདས་པའི་ཟླ་བ་6གི་ནང་མང་ཚོགས་ཁྲོད་ཞིབ་འཇུག་གནང་བའི་སྐབས། ཁེར་རྐྱང་དུ་ལུས་པའི་དཀའ་སྡུག་ལ་གདོང་ལེན་ཞུ་ཕྱོགས་སྐོར་ལམ་སྟོན་ཞུས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། The reality, we are part of 7 billion human being. And mentally, too much emphasis, I, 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 then loneliness feeling come. འགྲོ་བ་མི་ཐེར་འབུམ་7ཡོད་པ་ཐམས་ཅད་ཕྱིའི་སྣང་ཚུལ་ལ་མི་འདྲ་བ་ཡིན་ཀྱང་། དོན་དངོས་སུ་གཅིག་ལ་གཅིག་བརྟེན་ཡིན་པ་དག་རིམ་པས་དཔེར་བརྗོད་དང་སྦྲགས་ནས་ངོ་སྤྲོད་གནང་རྗེས། རང་གཅེས་པར་འཛིན་པའི་བློ་དང་། ང་ཚོ་དང་ཁོང་ཚོ་ཞེས་དབྱེ་འབྱེད་བྱ་རྒྱུའི་བསམ་བློ་ཆུང་ཆུང་དག་དོར་ནས། འགྲོ་བ་མི་ཐེར་འབུམ་7ཡོད་པ་ཐམས་ཅད་ཁྱིམ་ཚང་གཅིག་གི་ངོ་བོར་འཛིན་ཐུབ་པ་དགོས་སྐོར་བཀའ་ནན་ཏན་ངང་གནང་སོང་། What is it like to live with uncertainty? གཞན་ཡང་ད་ལྟའི་དུས་སྐབས་སུ་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་མི་འདྲ་བ་སྣ་ཚོགས་ཤིག་ཐོན་རྒྱུ་ཡོད་དུས། མི་རྣམས་མགོ་རྨོངས་པའི་གནས་སུ་གྱར་ནས་ངེས་གཏན་མེད་པའི་གནས་སྟངས་ལ་གདོང་ལེན་ཞུ་མ་ཐུབ་པར་ལུས་བཞིན་ཡོད་སྟབས། དེའི་ཐད་ལམ་སྟོན་ཞིག་ཞུས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། I feel very strongly the education. ད་ལྟ་ཡོད་བཞིན་པའི་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་པའི་ཤེས་ཡོན་གྱི་སྲིད་བྱུས་དེའི་ནང་། ནང་སེམས་དང་འབྲེལ་བའི་སློབ་གསོ་དེ་ཙམ་མེད་དུས། རྒྱ་གར་གྱི་གནའ་བོའི་གཞུང་ནས་གསུངས་པའི་ནང་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་གནད་དོན་རྣམས་བསླབ་གཞིའི་ནང་བཅུག་ཐུབ་པ་བྱུང་ན། དེས་ལུས་ཀྱི་དབང་པོ་ལྔའི་ཤེས་པ་ཙམ་མ་ཟད། དྲུག་པ་ཡིད་ཀྱི་རྣམ་ཤེས་ཀྱི་སྐོར་ལ་ཡང་གཏིང་ཟབ་ངོ་སྤྲོད་ཐུབ་རྒྱུ་ཡོད་དུས། ཉོན་མོངས་ཀྱི་བློ་དེའི་གཞི་རྩ་དངོས་པོའི་གནས་ཚུལ་དང་མི་མཐུན་པ་ཡིན་པ་དེ་རྟོགས་ཐུབ་རྒྱུ་ཡོད་པ་མ་ཟད། བྱམས་དང་སྙིང་རྗེ་ལྟ་བུའི་དངོས་པོའི་གནས་ཚུལ་དང་མཐུན་པའི་བློ་དག་གོམས་འདྲིས་སུ་བཏང་ཐབས་ལ་ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་ཀྱང་གནང་སོང་། Thank you very much, Your Holiness. ལྕམ་ཨེ་མི་ཀོ་ཧན་ཝ་རེ་ལ་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་སྐབས། གསུང་མོལ་གྱི་ལས་རིམ་རྗེས་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་མཇལ་ནས་ཞུ་རྒྱུ་ཡོང་བའི་ཐུགས་རེ་ཡོད་སྐོར་གསུངས་སྐབས། Some predictions. My age, about 108, 113, may live. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་དགུང་གྲངས་108དང་113བཅས་པར་བཞུགས་རྒྱུའི་བཀའ་ལུང་སོགས་ཡོད་པ་མ་ཟད། དུས་རྟག་ཏུ་ཇི་སྲིད་ནམ་གནས་ཀྱི་བར་དུ་སེམས་ཅན་གྱི་འགྲོ་དོན་སྐྱོང་བར་བཞུགས་རྒྱུའི་ཐུགས་སྨོན་ཡང་སྩལ་གནང་མཛད་བཞིན་ཡོད་པ་དག་ངོ་སྤྲོད་གནང་སྟེ། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་བཅུ་ཕྲག་ཁ་ཤས་བཞུགས་རྒྱུའི་རིང་འདི་ལྟ་བུའི་གནད་དོན་ཐད་དགོངས་པ་བཞེས་ནས་ལམ་སྟོན་གནང་རྒྱུ་ཡིན་སྐོར་ཡང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་འཁྲུངས་སྐར་ལ་ཁ་སང་༸གོང་ས་མཆོག་གིས་འཚམས་འདྲི་གནང་བ་དང་། ཡང་བོད་རང་བཙན་གྱི་སྐབས་དུས་ནས་བོད་ཀྱི་སངས་རྒྱས་པའི་རིག་གཞུང་ལ་གཅེས་སྲུང་གནང་མཁན་རྒྱ་གར་གྱི་གཞུང་ཞབས་ལས་སྣེ་རིག་གནས་པ་ལྕམ་ཀ་པི་ལ་ཝ་ས་ཡ་ཡན་མཆོག་དགུང་ལོ་92ཐོག་གཟའ་འཁོར་འདིར་སྐུ་གཤེགས་པ་དང་། ༸གོང་ས་མཆོག་གིས་ཐུགས་གསོའི་གསུང་འཕྲིན་སྩལ་གནང་སོང་། ཞིབ་ཕྲ་ལྡི་ལི་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་གནང་བཞག། བོད་བརྒྱུད་ནང་བསྟན་མི་ཉམས་རྒྱུན་འཛིན་དང་། བོད་མི་རྣམས་ལ་རྒྱབ་སྐྱོར་ཆེན་པོ་གནང་མཁན་རྒྱ་གར་གྱི་མཁས་པ་རྒན་གྲས་ལྕམ་ཀ་པི་ལ་ཝ་ས་ཡན་ལགས་རེས་གཟའ་ལྷག་པའི་ཉིན་དགུང་ལོ་92སྟེང་རྒྱལ་ས་ལྡི་ལིར་རང་གི་བཞུགས་གནས་སུ་དགོངས་པ་རྫོགས་ཡོད་པའི་གནས་ཚུལ་བྱུང་ཡོད་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་དེ་ཉིད་ནི་བོད་མིའི་གྲོགས་པོ་རྩ་ཆེན་པོ་ཞིག་ཡིན་པས། ཁོང་མེད་པ་ཆགས་པ་དེ་ནི་ཕངས་པོ་ཞིག་ཡིན་པའི་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག། ྋགོང་ས་མཆོག་གི་ཐུགས་གསོའི་གསུང་འཕྲིན་དེའི་ནང་། ལྕམ་ཀ་པི་ལ་ཝ་ཙ་ཡན་ལགས་དམ་པ་དེ་ཉིད་ཀྱིས་གང་ཉིད་མཆོག་དང་བོད་མི་རྣམས་ལ་ཨ་མ་ནང་བཞིན་བྱམས་སྐྱོང་གནང་གི་ཡོད་སྟབས། ཁོང་ལ་ཨ་མ་ལགས་ཞེས་འབོད་བཞིན་ཡོད་ཅེས་དང་། དམ་པ་དེ་ཉིད་སྐུ་འཚོ་བཞུགས་རིང་ལ་བོད་བརྒྱུད་ནང་བསྟན་སྲུང་སྐྱོབ་དང་། མི་ཉམས་རྒྱུན་འཛིན་ཡོང་སླད་དུ་དམིགས་བསལ་ཐུགས་སྣང་དང་འགན་འཁུར་བཞེས་གནང་ཡོད་པ་མ་ཟད། དེ་སྔ་ཕྱི་ལོ་1970ནང་རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་གི་དྲུང་ཆེ་སོགས་ཀྱི་ཐུགས་འགན་བཞེས་སྐབས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གསར་འཛུགས་ཡོང་ཐབས་སུ་དམིགས་བསལ་ཐུགས་འགན་ཆེན་པོ་བཞེས་ཤིང་། རིམ་པས་ཁོང་རྒས་ཡོལ་མ་ཐོན་བར་དུ། ཤེས་ཡོན་བསྟི་གནས་ཁང་དེ་གའི་འགན་འཛིན་ལྷན་ཚོགས་སུ་ཞུགས་ནས་སྐུ་ལས་ཆེན་པོ་བསྐྱོན་ཡོད། ཁྱད་པར་དུ་ལྕམ་ཀ་པི་ལ་ཝ་ཙ་ཡན་ལགས་དམ་པ་ཁོང་ནི་སྐུ་ཚེ་གང་པོ་བོད་མིར་རྒྱབ་སྐྱོར་གནང་མཁན་རྩ་ཆེན་པོ་ཞིག་ཆགས་ཡོད་པ་བཀའ་གནང་འདུག། དུས་མཚུངས་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་དམ་པ་དེ་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། ཁོང་གི་སྐུ་ཡོན་ལ་ཆེ་བསྟོད་དང་། དེ་སྔ་གཞུང་གི་ལས་འགན་འདྲ་མིན་ཐུགས་འགན་བཞེས་པའི་རིང་ལ། བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་སླད་དམིགས་བསལ་དགོངས་པ་ཆེ་བཞེས་གནང་མཁན་གྱི་བོད་དོན་རྒྱབ་སྐྱོར་བ་གལ་གནད་ཅིག་ཡིན་པ་ཆེ་བསྟོད་ཞུས་འདུག། ལྕམ་སྐུ་ཝ་ཙན་མཆོག་ཁོ་རང་ནི་ཅིག་གི་1970དོན་གྲངས་ནས་བྱས་ནས་རྒྱ་གར་གྱི་རིག་གཞུང་ལྷན་ཁང་གི་ཨ་ནི་ཅིག་གི་ཟུང་དྲུང་གནང་པའི་སྐབས་ནས་ཨ་ནི་གཙུག་ལག་སློབ་གཉེར་ཁང་དེ་དང་འབྲེལ་བ་ཆགས་བྱས་འདུག་སེ་བྱུང་བ་རེད། དེའི་སྐབས་ལ་ཡ་གཙུག་ལག་སློབ་གཉེར་ཁང་དེ་གི་ཨ་ནི་འཛིན་སྐྱོང་ལྷན་ཚོགས་ཀྱི་ཨ་ནི་དེ་ག་རེ་ཟེར་ཚོགས་གཙོ་གནང་། ད་ག་ནང་བཞིན་པ་ཅིག་གི་ད་སྤྱི་བཏང་དེ་རྒྱ་གར་གཞུང་གི་ད་ལྟ་རིག་གཞུང་ལྷན་ཁང་གི་ཨ་ནི་ཁྱབ་ཁོངས་ལ་ཡ་ཡོད་པ་ཡིན་དུས་སྒང་ལ་ཡ་དེའི་གཟིགས་རྟོག་གནང་ཡ་དེ་གའི་དེ་དཔེ་གཞན་དང་མ་འདྲ་བ་ཅིག་དཔེ་གསོ་སྐྱོང་གནང་ཡ་ལམ་སྟོན་གནང་ཡ་དེའི་ཐོག་ལ་ཡ་དངོས་སུ་དཔེ་བཞུགས་གནང་། ད་ནང་བཞིན་ཅིག་གི་དེའི་གི་ཨ་ནི་ཅིག་གི་རྒྱ་གར་གཞུང་གི་ལམ་ལུགས་ནང་ལོགས་ལ་ཡ་ཅིག་གི་ངོས་འཛིན་ཡོང་ཡ་རེད། ཨ་ནི་རྐུབ་སྟེགས་ཐོབ་ཡ་རེད། ཨ་ནི་དེའི་སྐབས་དེ་ད་ཅིག་སློབ་གཉེར་ཁང་དེ་གཞི་ནས་ཡ་གསར་པ་ཐོན་ཡོང་དུས་སྒང་ལ་ཡ། ཨ་ནི་དེ་དང་འབྲེལ་བའི་གི་ཅིག་གི་ག་རེ་ཟེར་དགོས་རེད་པས་ནས་སྒྲིག་འཛུགས་གཏན་འབེབས་གནང་ཡ་རེད། ཨ་ནི་རྒྱ་གར་གཞུང་ལ་ཡ་ཅིག་གི་ཞུ་གཏུག་གནང་དགོས་ཡ་རེད། ཨ་ནི་ཡར་རྒྱས་གཏོང་ཡ་རེད། ཕྱིའི་བཀོད་པ་རེད། ནང་གི་སློབ་གཉེར་རེད། གང་ཅིའི་ཐད་ལ་ཡ་དཔེ་དངོས་གནས་དྲང་གནས་ཞེ་པོ་ཅིག་གི་སྐུ་ལས་བསྐྱོན་བྱས་འདུག་སེ་བྱུང་བ་རེད། ཏོག་དབྱིབས་ནད་དུག་གི་རྐྱེན་པས་དེ་རིང་སང་བྱེད་སྒོ་འདྲ་མིན་སྤེལ་ཐུབ་ཀྱི་མེད་ནའང་། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་མ་འོངས་པར་ལྕམ་སྐུ་ཀ་པི་ལ་ཝ་ཙ་ཡན་ལགས་དམ་པ་དེ་ཉིད་རྗེས་དྲན་གསུང་བཤད་དང་བགྲོ་གླེང་གི་ལས་རིམ་སོགས་གོ་སྒྲིག་གནང་འཆར་འདུག། གཞི་རྩའི་ལྕམ་ཀ་པི་ལ་ཝ་ཙ་ཡན་ལགས་ནི་རྒྱ་གར་གྱི་གནའ་རབས་ཞབས་བྲོའི་རིག་གཞུང་དང་སྒྱུ་རྩལ་ཐོག་ལ་མཁས་པའི་མཚན་གནས་ཡོད་མཁན་ཞིག་ཡིན་པ་མ་ཟད། ཁོང་དེ་སྔ་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་རིག་གཞུང་ལྷན་ཁང་གི་དྲུང་ཆེ་སོགས་གཞུང་དང་ཆབ་སྲིད་ཀྱི་ལས་འགན་འདྲ་མིན་ཐོག་ཐུགས་འགན་བཞེས་མྱོང་མཁན་གྱི་མཁས་པ་གལ་ཆེའི་གྲས་བརྩི་གི་འདུག། ཁོང་ལ་2011ལོར་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་གཉིས་པ་པདྨ་བི་བྷུ་ཤན་ཞེས་པ་དེ་ཐོབ་འདུག། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་75པ་གྲོང་ཁྱེར་ནིའུ་ཡོག་ལ་དབུ་བཙུགས་ནས་ད་ལྟ་འཚོགས་བཞིན་པ་དང་། ད་ལོ་ནད་ཡམས་ཀྱིས་རྐྱེན་པས་རྒྱལ་སྤྱིའི་ཚོགས་འདུ་ཆེན་པོ་འདི་ལ་གཞུང་དང་རྒྱལ་ཁབ་ཚོའི་འགོ་ཁྲིད་རྣམས་ངོ་བཅར་མེད་པའི་སྐོར་དང་། དེ་འབྲེལ་གྱི་གྲོང་ཁྱེར་ནིའུ་ཡོག་ལ་ཤུགས་རྐྱེན་གྱི་སྐོར་ཞིག་གཟིགས་རོགས་གནང་། ཏོག་དབྱིབས་ནད་དུག་འདི་ནི་ད་ཆ་འཛམ་བུ་གླིང་གི་བདེ་འཇགས་ལ་ཉེན་ཁ་ཨང་དང་པོ་ཆགས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་འདིའི་སྐབས་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཏཱ་རེས་ཀྱིས་ཁ་ཉིན་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཐེངས་75པ་ནམ་རྒྱུན་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་རུ་གཟའ་མིག་དམར་ལ་དབུ་བཙུགས་དུས། ནམ་རྒྱུན་གྱི་ཚོགས་འདུ་ཁག་དང་གཏམ་བཤད་ཁག་ཚོགས་ཀྱི་འདུག་སྟེ། ནམ་རྒྱུན་གྱི་རྒྱས་འཛོམས་སྐབས་བཞིན་ཕྱི་ལོགས་ཏུ་མི་ཚོགས་ཆེན་པོ་དང་འགྲོ་ལམ་ལ་འགག་སོགས་མི་འདུག། In our large, iconic General Assembly Hall. ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱིས་རྐྱེན་པས་འདི་ལོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་པོའི་ནང་ལ་གསུང་འཕྲིན་རྣམས་གཟུགས་མཐོང་བརྙན་པར་ནས་སྟོན་གྱི་རེད། རྒྱས་འཛོམས་གནང་ཡུལ་གྱི་ཚོགས་ཁང་ཆེན་པོའི་ནང་དུ་ཚོགས་མི་རྒྱལ་ཁབ་རེ་རེ་ནས་འཐུས་མི་རེ་རེ་ལས་མེད་པ་བཟོས་པ་གསུངས་ཀྱིས། འོན་ཀྱང་རྒྱས་འཛོམས་ཚོགས་སྟངས་གསར་པ་འདི་ལ་མཉམ་ཞུགས་གནང་མཁན་ནང་ལ་རྒྱལ་སྤྱིའི་འགོ་ཁྲིད་ཀྱི་ཁ་གྲངས་མང་དུ་ཕྱིན་འདུག། འདས་པའི་རྒྱས་འཛོམས་ཀྱི་ཐོག་ངོ་ཐོག་བཅར་ནས་གསུང་བཤད་གནང་མཁན་གྲས་ལ་རྒྱལ་ཁབ་ཚོའི་གཙོ་འཛིན་70་80ལས་བྱུང་མྱོང་ཡོད་མ་རེད། འདི་ལོ་གཟུགས་མཐོང་བརྙན་པར་བརྒྱུད་ནས་རྒྱལ་ཁབ་ཀྱི་གཙོ་འཛིན་120མ་ཟིན་ཙམ་གྱིས་རྒྱས་འཛོམས་ལ་གསུང་བཤད་དང་། སྲིད་བློན་སོགས་པ་གཞུང་གི་འགོ་ཁྲིད་54ཙམ་གྱིས་གསུང་བཤད་གཟུགས་མཐོང་བརྙན་པར་བརྒྱུད་བཏང་གི་རེད་གསུངས་ཀྱིས། Four heads of government, which includes prime ministers. So we're definitely seeing larger numbers. In the past, we would have ད་ལོ་ཚོགས་ཆེན་གྱི་སླད་དུ་ནིའུ་ཡོག་རུ་ཕྱི་རྒྱལ་ནས་མགྲོན་པོ་ངོ་བཅར་མེད་པ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁར་གྱི་ཉེ་ཁུལ་གྱི་གྲོང་མིའི་ཚོར་སྣང་ལ་གཟིགས་ན་འདྲེས་མ་རེད་འདུག། I live in the neighborhood and I've been living here for about སྡེ་ཁུལ་བསྡད་ནས་ལོ་5ཙམ་ཕྱིན་སོང་། ཁུལ་འདི་ནི་བྲེལ་འཚུབ་ཆེ་ལ་སྐབས་རེ་མཚན་མོ་ཉེན་ཁ་ཆེན་པོ་འདུག། ད་ལན་མཉམ་འབྲེལ་རྒྱལ་ཚོགས་ཚོགས་ཀྱི་མེད་པ་དེར་ང་ནི་དགའ་པོ་ཞེ་དྲག་འདུག་གསུངས་འདུག་སྟེ། གྲོང་མི་ཇོ་ལགས་དེས་གསུངས་པར། It's actually a big event here and it's kind of exciting to see. མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ནི་སྡེ་ཁུལ་འཛོམས་འཛོམས་ཆེན་པོ་རེད། སྤྱི་པའི་དོན་དག་གི་སླད་དུ་འཛམ་བུ་གླིང་འདི་ཡར་རྒྱས་བཏང་དོན་ལ་འཛམ་བུ་གླིང་གི་ས་ཕྱོགས་གང་སའི་མི་འདི་གར་འཛོམས་པ་མཐོང་རྒྱུ་ནི་སྤྲོ་པོ་ཡོད་རེད། དེ་ལྟར་མེད་དུས་སྡེ་ཁུལ་གྱི་བཟོ་ཚོང་ཁང་ཆུང་ངའི་ཚོང་གི་གོ་སྐབས་ཤོར་བའི་བློ་ཕམ་ཡང་འདུག་གསུངས་བཞག། རྩ་བའི་གྲོང་ཁྱེར་ནིའུ་ཡོག་རུ་སྒྲིག་ལམ་དམ་པོ་བཀོད་འདོམས་གནང་པར་བརྟེན་ནས་ནད་ཡམས་གང་འཚམ་སྟངས་འཛིན་ཐུབ་ཡོད་ན་ཡང་། གྲོང་མིའི་འཚོ་རྟེན་གྱི་དཔལ་འབྱོར་འཕེལ་རྒྱས་གསོ་བར་ལོ་མང་འགོར་ཉེན་དབྱེ་ཞིབ་འདུག། དེའི་རྐྱེན་གྱིས་གྲོང་མི་77000གི་འཚོ་རྟེན་ཡལ་འགྲོ་ཉེན་ཉམས་ཞིབ་ཅིག་ཏུ་བཀོད་འདུག། འདི་ལོའི་རྒྱལ་ཚོགས་ཀྱི་ཚོགས་ཆེན་དྲ་རྒྱ་བརྒྱུད་ནས་འཚོགས་པར་བརྟེན། གྲོང་ཁྱེར་ནིའུ་ཡོག་ལ་དཔལ་འབྱོར་གྱི་གོ་སྐབས་འདི་ཤོར་འདུག་ཟ་ཁང་གི་འགན་འཛིན་ཤོན་ཐེ་ལར་གྱིས་གསུངས་པར། The United Nations is right down the block. Normally, there are hundreds of people who are here for breakfast, happy hour. ཁང་ལེན་འདིའི་ཤོད་ན་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། ནམ་རྒྱུན་ཡིན་ན་ཞོགས་ཇ་དང་ཉིན་གུང་དང་དགོང་དྲོའི་ཞལ་ལག་དེ་བཞིན་ཇ་ཆང་གི་སླད་དུ་མི་བརྒྱ་ཕྲག་འདི་གར་ཟ་ཁང་ལ་ཕེབས་སྲོལ་ཡོད་པས། མདོ་དོན་ང་ཚོར་གྱོང་གུད་ཕོག་གི་འདུག་གསུངས་བཞག་ཡང་ཤུགས་རྐྱེན་གཞན་ལ་མཚོན་ན། དེ་ཁུལ་གྱི་གྲོང་མི་ཨ་ཅག་ལགས་དེས་གསུངས་པར། The fact that there'll be less traffic and congestion. རླངས་འཁོར་གྱི་འགག་དང་འཚང་ཁ་ཉུང་བ་ཆགས་པ་དེར་ང་ནི་དགའ་གི་གསུངས་བཞག་ནམ་རྒྱུན་ནིའུ་ཡོག་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་དུས་ལམ་ཁ་མང་པོ་བཀག་སྲོལ་དང་རླངས་འཁོར་ཚོ་ཡུན་རིང་འགག་སྲོལ་དེ་ད་ལོ་མེད་པ་ཆགས་པས། དེ་ལྟར་ལ་ནིའུ་ཡོག་གི་གྲོང་མི་ཚོས་མི་དགའ་བ་མི་འདུག་ཡང་ནམ་རྒྱུན་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་ནས་མཐོང་སྲོལ་ལ་བྲེལ་འཚུབ་ཡོད་པ་དེ་ད་ལོ་མེད་པ་ནི་ཏོག་དབྱིབས་ནད་དུག་གི་ནད་ཡམས་ཀོ་ཝིཌ་19་འཇོམས་ཐུབ་མེད་པའི་རྟགས་ཀྱང་ཆགས་འདུག་ཏོག་དབྱིབས་ནད་དུག་འདི་ལ་གཉེན་པོ་སྨན་ཁབ་ཅིག་བཟོ་སྐྲུན་ཚར་ན་ཡང་། རྒྱ་ཆེའི་མི་མང་ལ་སྨན་ཁབ་དེ་ཐོབ་ཐོབ་ཀྱི་བར་ལོ་ཕྱེད་ཀ་ཙམ་འགོར་ཉེན་ཨ་མི་རི་ཀའི་འཕྲོད་བསྟེན་གྱི་གཞུང་ཞབས་ཀྱིས་གསུངས་པ་དང་། ཨ་རིའི་འཕྲོད་བསྟེན་གྱི་གཞུང་ཞབས་དང་སྲིད་འཛིན་གྱི་བཀའ་མོལ་མི་འདྲ་བ་བྱུང་པ་དང་། ཡང་ནད་ཡམས་འདི་ལ་ཨ་རིའི་སྲིད་འཛིན་གྱི་འོས་མི་གཉིས་ཀྱི་གདོང་ལེན་གནང་ཕྱོགས་ཀྱི་ཁྱད་པར་གྱི་སྐོར་ཞིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་འགོས་ནད་བཀག་སྡོམ་ལས་ཁང་གི་སྤྱི་ཁྱབ་ཀྱིས། ཁོང་གི་ལས་ཁང་གིས་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ག་དུས་མཁོ་སྤྲོད་བྱེད་ཐུབ་ཀྱི་ཡོད་མེད་དང་། ཁ་རས་གྱོན་རྒྱུ་གལ་ཆེ་ཡིན་པའི་སྐོར་ལ་གསལ་བཤད་གནང་ཡོད་པ་དེར། སྲིད་འཛིན་ཌོ་ནལ་ཊམ་གྱིས་དགག་པ་བསྐྱོན་གནང་ཡོད་པ་དང་། མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས། ཁོང་གལ་སྲིད་ཨ་མི་རི་ཀའི་སྲིད་འཛིན་དུ་མང་མོས་འདེམས་ཐོན་བྱུང་བ་ཡིན་ན། ཁོང་གིས་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་མཁོ་སྤྲོད་གནང་སྟངས་ཀྱི་འཆར་གཞི་དེ་ཕྱག་ལེན་དུ་བསྟར་གནང་རྒྱུའི་གསལ་བསྒྲགས་གནང་བཞག་ཨ་མི་རི་ཀའི་འགོས་ནད་བཀག་སྡོམ་ལས་ཁང་གི་དབུ་འཛིན་གྱིས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་སུ། I think we're probably looking at ངའི་བསམ་པར་ཨ་མི་རི་ཀའི་མང་ཚོགས་ལ་དུས་སང་ཕྱི་ལོ་2021་གི་ཕྱི་ཟླ་3་པ་ནས་6་པའི་བར་རམ། ཡང་ན་ཕྱི་ཟླ་6་པ་དང་9་པའི་བར་མ་གཏོགས་རག་རྒྱུའི་རེ་བ་རྒྱག་གི་མེད། སྲིད་འཛིན་ཊམ་གྱིས་རང་ཉིད་ཀྱི་འགོས་ནད་སྔོན་འགོག་ལས་ཁང་གི་སྤྱི་ཁྱབ་ཀྱི་གཏམ་བཤད་དེར་དགག་པ་བསྐྱོན་གནང་བཞག I think he made a mistake when he said that. ཁོང་གིས་དེ་འདྲ་གསུངས་པ་དེ་ཁོང་གིས་ནོར་འཁྲུལ་གནང་བ་ཞིག་རེད། ངས་ཁོང་ལ་ཞལ་པར་འབུལ་དུས་ཁོང་གིས་དེ་ལྟར་གསུངས་མེད་ལུགས་གསུང་གི་འདུག་གཅིག་བྱས་ན་ཁོང་དབུ་རྨོངས་ཡོད་སྲིད་པ་ཞིག་རེད། གང་ལྟར་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་བཟོས་ཡོད་པ་གསལ་བསྒྲགས་བྱས་མ་ཐག་ང་ཚོས་མི་མང་སྤྱི་ཡོངས་ལ་བགོ་འགྲེམས་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད། སྲིད་འཛིན་ཊམ་གྱིས་གཟའ་མིག་དམར་གྱི་ཉིན་ཨ་མི་རི་ཀའི་ABC་བརྙན་འཕྲིན་གྱི་ལས་རིམ་གཙོ་སྐྱོང་བ་ཇོར་ཇི་སི་ཊི་ཧྥ་ན་པོ་ལི་སི་ཡིས་ལས་རིམ་གྱི་ཐོག་ལ་བཀའ་མོལ་གནང་པའི་སྐབས་ལ། ཏོག་དབྱིབས་ནད་རིམས་སྨན་ཁབ་མེད་པར་ཡང་ཡལ་སྲིད་པ་ཞིག་ཡིན་པ་དང་། གང་ཡིན་ཟེར་ན་སྤྱི་ཚོགས་ཁོ་རང་ནད་རིམས་ཀྱིས་མི་ཚུགས་པ་ཞིག་ཆགས་སྲིད་རེད་གསུངས་འདུག་སྤྱི་ཚོགས་ལ་ནད་རིམས་ཀྱིས་མི་ཚུགས་པ་ཟེར་དུས། སྤྱི་ཚོགས་གང་ཞིག་གི་ནང་ལ་མི་མང་གང་འཚམ་ཞིག་ནད་ཡམས་གང་འཚམ་ཞིག་གིས་མི་ཚུགས་པ་ཆགས་དུས། དེ་འདྲའི་ནུས་པ་མེད་པའི་མི་མང་ལྷག་འཕྲོས་ཀྱང་ཕྱིས་སུ་ནད་ཡམས་ཀྱིས་མི་ཚུགས་པ་ཆགས་ཀྱི་ཡོད་པ་དེར་ཟེར་གྱི་ཡོད་འདུག། བོད་མདོ་དབུས་ཁམས་གསུམ་གྱི་གནས་སྟངས་ནི་རྒྱ་ནག་གཞུང་གི་གཞི་རྒྱ་ཆེ་བའི་དམ་དྲག་གི་རྐྱེན་པས་ངེས་གཏན་ལ་ཡོངས་གྲགས་ཐུབ་པ་མེད་པ་དང་། འོན་ཀྱང་རྒྱ་བལ་འབྲུག་གསུམ་དུ་བོད་པའི་བཙན་བྱོལ་ས་གནས་ཁག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཛ་དྲག་ཏུ་ཕྱིན་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་བཅས་ཁ་ས་གསལ་བསྒྲགས་གནང་སོང་། ཞིབ་ཕྲ་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་བཏང་གནང་འདུག། འདས་པའི་བདུན་ཕྲག་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཡོད་པའི་དངུལ་ཁང་གཅིག་གི་ལས་བྱེད་པ་རྒྱ་གར་གཉིས་དང་། དེ་བཞིན་རྡ་སའི་བོད་མི་ཚོས་ཡང་ཡང་སྨན་གཏུག་ཆེད་ཕེབས་སའི་སྨན་ཁང་གཅིག་ནས་ལས་བྱེད་པ་25ནད་ཡམས་ཕོག་པའི་གནས་ཚུལ་སོགས་ཐོན་རྗེས། བཞུགས་སྒར་གྱིས་གཙོས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནད་ཡམས་ཁྱབ་གདལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་ཡོད་དུས། དེ་རིང་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་ལྷན་ཚོགས་སར། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས། རྒྱ་གར་སྒོ་རྒྱ་རིམ་པ་བཞི་པ་ཕྱེ་བའི་གནད་དོན་དང་འབྲེལ། ཁོང་རྣམ་པས་འཛིན་སྐྱོང་བཀའ་ཤག་ལ་མང་ཚོགས་ལ་ལམ་སྟོན་དགོས་སྐོར་གྱི་གནད་དོན་14ཞིག་སྙན་སེང་སྒྲོན་ཡོད་སྐོར་ངོ་སྤྲོད་གནང་སོང་ལ། ད་རིང་གི་ཉིན་མོ་བར་དུ་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་ས་ཁུལ་བོད་མི་བསྡད་ས་ས་ཁུལ་23་24ཅིག་གི་ནང་ལོགས་ལ་ཡ་ན་ཚ་འདི་སླེབས་བསྡད་ཤག་སླེབས་པ་འདི་མི་290་གོ་གྲངས་ཅིག་གི་ནང་ལ་ན་ཡོད་རེད། གྲོངས་པ་འདི་མི་11ཅིག་ད་རིང་བར་དུ་གྲོངས་པ་རེད། འདི་གའི་མི་འབོར་ལ་དཔག་པའི་དཔེ་མང་པོ་རེད། རེས་གཟའ་ཟླ་བའི་ཉིན་གངས་ཅན་སྐྱིད་གཤོངས་སུ་ཡོད་པའི་དངུལ་ཁང་གི་ལས་བྱེད་པ་ཞིག་ལ་ནད་འབུ་ཐོན་པའི་གནས་ཚུལ་ཐོན་མ་ཐག་དེའི་ཕྱི་ཉིན་རང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཡོངས་རྫོགས་སྒོ་བརྒྱབ་ནས་དུག་སེལ་དང་འབྲེལ། ནད་པ་དང་འབྲེལ་མཐུད་བྱུང་བ་རྣམས་རྩད་གཅོད་གནང་ཡོད་རེད་ལ། འབྲེལ་མཐུད་བྱུང་བ་ཐམས་ཅད་རྩད་གཅོད་མ་བྱུང་བར་ད་ལྟའི་ཆར་སྒོ་བརྒྱབ་མུས་ཡིན་པ་རེད། དེ་རིང་དཔལ་ལྡན་དོན་གྲུབ་ལགས་ཀྱིས་འདས་པའི་བདུན་ཕྲག་དེའི་ནང་ནད་པ་དང་འབྲེལ་མཐུད་བྱུང་བ་རྣམས་རྩད་གཅོད་གནང་བའི་སྐབས། གསང་རྒྱ་གནང་མཁན་བྱུང་བ། དེ་བཞིན་སྨན་ཁང་དུ་ཕེབས་མཁན་ཚོས་བདེ་ལེགས་སྨན་ཁང་གི་ལམ་སྟོན་ཞུས་མེད་པ་སོགས་གསུངས་སོང་ལ། ཕྱིན་ཆད་བཞུགས་སྒར་གཡས་གཡོན་བོད་མི་ཚོས་སྨན་ཁང་ལ་ཕེབས་སྐབས་ལམ་སྟོན་ཞུ་དགོས་པ་དང་། ཁྲོམ་གཞུང་དང་འཛོམས་འཛོམས་གནང་ས་བཅས་པར་ དོན་མེད་ཕེབས་མི་ཆོག་པ་སོགས་གནད་དོན་རིམ་པ་བཞིན་ནན་ཏན་ངང་ངོ་སྤྲོད་གནང་། ནས་ང་ཚོས་མཛུབ་མོ་རྡོག་ཏུ་བསྒྲིལ་བྱས་ནས་ཨ་ནི་ཚང་མས་ཡང་སྔོན་འགོག་ཁང་ལ་ཡང་རྒྱབ་སྐྱོར་དང་མཉམ་རུབ་གནང་རོགས་གནང་ཞེས་བྱས་ངས་འདི་འབོད་སྐུལ་ཞུ་གི་ཡིན། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་འདིའི་ནང་བོད་མིའི་གཞིས་སྒར་13ནང་ནད་གཞི་ཁྱབ་གདལ་བྱུང་ཡོད་པ་དང་། དེ་དག་གི་གནས་སྟངས་ངོ་སྤྲོད་གནང་གསལ། བདུན་ཕྲག་འདིའི་ནང་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ནད་གཞི་ཕོག་པ་གྲངས་ཀ་དེ་33དུ་ཆགས་བསྡད་ཀྱི་འདུག་ཞིབ་ཕྲ་ཞུས་པ་ཡིན་ན་ད་ལྟ་ཨོ་རི་ས་ཁུལ་ནས་ད་ལྟ་མི་གཅིག་བྱུང་འདུག་དེ་ནས་ད་ལྟ་ཅོན་ཏ་ར་ནས་མི་བརྒྱད། མོན་གྷོ་ནས་མི་གཉིས། ལྡི་ལི་ནས་མི་བཞི། དེ་ནས་སི་ལི་གུ་རི་ནས་མི་གསུམ། ཧུན་སུར་གཞིས་ཆགས་ནས་མི་གཅིག་ལ་དྭགས་ནས་མི་གཅིག་སྦེལ་ཀོབ་ནས་མི་གཉིས། དེ་ནས་སུ་ཇཱ་ནས་བོད་མི་གཉིས། དེ་ནས་ཤི་ལོང་ནས་བོད་མི་གཅིག་དར་ཇི་ལིང་ནས་བོད་མི་བཞི། རཱཇ་པུར་ནས་བོད་མི་གཅིག་མེན་པཱཊ་ནས་བོད་མི་གཅིག་བཅས། བདུན་ཕྲག་འདིའི་ནང་ལོགས་ལ་ད་ང་ཚོ་བློ་ཕམ་པ་ཅིག་ལ་བོད་མི་ལྔ་འདུག་ཟིན་ད་ལྟའི་གི་ནད་ཡམས་འདིའི་རྐྱེན་པས་ཀྱི་འདུག་ཟིན་ནས་འདས་གྲོངས་ཕྱིན་བསྡད་ཤག་རྒྱ་གར་དང་བལ་ཡུལ་ནང་ཁྱོན་བསྡོམས་བོད་མི་ནད་པ་295བྱུང་ཡོད་པ་དང་། 11ཚེ་ལས་འདས་པ། 109དྲག་སྐྱེད་བྱུང་བ། དེ་བཞིན་ད་ལྟ་སྨན་བཅོས་གནང་མུས་ཡིན་པ་175འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཏོག་དབྱིབས་ནད་དུག་འདི་ད་ཆ་འཛམ་བུ་གླིང་གི་ཁྱོན་དུ་མི་ས་ཡ་30ལྷག་ལ་འགོས་པ་དང་། རྒྱ་གར་དུ་ས་ཡ་5བརྒལ་བ་གཟའ་འཁོར་འདིར་ཆགས་པ་ཞིག་གཟིགས་རོགས་གནང་། བོད་ཀྱི་ས་འབྲེལ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་འགོས་ནད་ཀོ་ཝིཌ་19ཞེས་པ་འདི་ད་ཆ་མི་ས་ཡ་5ལྷག་ལ་འགོས་པ་གཟའ་ལྷག་པར་ཆགས་ཤིང་། དེའི་ཉིན་ཞག་གཅིག་རང་གི་རིང་ལ་མི་97000ལྷག་ལ་འགོས་པ་མདང་དགོང་ཐོར་བཀོད་བཞག་དེ་རིང་གཟའ་པ་སངས་ལ་རྒྱ་གར་དུ་ཏོག་དབྱིབས་ནད་དུག་འདི་ཁྱོན་མི་ས་ཡ་5དང་འབུམ་གཉིས་བརྒལ་བ་ལ་འགོས་པ་ཆགས་འདུག་དེའི་ས་ཡ་4ལྷག་ཙམ་ལ་དྲག་སྐྱེད་བྱུང་བ་ཐོ་འདུག་ཨ་མི་རི་ཀར་ཁྱོན་མི་འབོར་ད་ཆ་ས་ཡ་7ལ་ཁྱབ་པའི་མཚམས་ལ་སླེབས་ཀྱི་འདུག་འདི་ལོ་ཤར་ཁ་ལ་མོར་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་ཁྱབ་ས་སྡུག་ཤོས་ནི་ཨ་མི་རི་ཀ་དང་གཉིས་པར་རྒྱ་གར་ཆགས་ཡོད་ན་ཡང་། ཉིན་ཞག་གཅིག་རང་ལ་ནད་ཡམས་འདི་འགོས་པའི་མི་གྲངས་མཐོ་ཤོས་ནི་རྒྱ་གར་ཆགས་ཏེ་ཟླ་བ་གཅིག་ལྷག་ཕྱིན་སོང་བས། རིང་མིན་ནད་ཡམས་འདིའི་ཁྱབ་གདལ་ཨ་རི་ལས་རྒྱ་གར་དུ་མང་བ་ཆགས་ཉེན་དབྱེ་ཞིབ་འདུག་རྒྱ་གར་གྱི་གསོ་རིག་ཚོགས་པའི་དྲུང་ཆེ་ཟུར་པ་ཌོག་ཊར་ར་བི་མ་ལིག་གིས་གསུངས་པར། The more disturbing thing is the last million has been added in last 11 days. སེམས་འཚབ་ཆེ་ས་ནི་འདས་པའི་ཉི་མ་11གཅིག་པུའི་རིང་ལ་རྒྱ་གར་དུ་མི་ས་ཡ་1ལ་འགོས་པ་དང་། གོང་དེར་མི་ས་ཡ་1ལ་འགོས་རྒྱུར་ཉི་མ་13འགོར་བའི་དུས་ཡུན་དེ་ཚོ་སེམས་འཚབ་ཆེན་པོ་རེད། རྒྱ་གར་གྱི་མི་འབོར་ནི་ས་ཡ་1300ཡིན་དུས། ནད་དུག་འདི་རིམ་པ་ལྟར་ཁྱབ་སྲིད་པ་བསྟན་གྱི་ཡོད་དུས་ཟོན་ཡོངས་རྫོགས་ལག་བསྟར་དགོས་ཀྱི་འདུག་གསུངས་བཞག་འོན་ཏེ་ནད་ཡམས་འདི་ལས་སྲོག་སྐྱོན་གྱི་ཁ་གྲངས་ལ་གཟིགས་ན་ཨ་རི་ལས་རྒྱ་གར་དུ་སྲོག་སྐྱོན་ལྡབ་ཀྱིས་ཉུང་བ་འདུག་ནད་ཡམས་འདི་ལས་འདས་པའི་ཟླ་བ་དྲུག་དང་ཕྱེད་ཀའི་རིང་ལ་ཨ་མི་རི་ཀར་མི་འབུམ་གཉིས་ལྷག་གྲོངས་པ་གཟའ་འཁོར་འདིར་ཆགས་པ་དང་། རྒྱ་གར་དུ་ནད་ཡམས་འདི་ལས་སྲོག་སྐྱོན་ནི་84000ཙམ་རེད་འདུག་རྒྱ་ནག་རང་དུ་ད་བར་ནད་ཡམས་འདི་ཁྱོན་མི་85200ལྷག་ཙམ་ལ་ཁྱབ་ལུགས་དང་། དེའི་80400ལྷག་ལ་དྲག་སྐྱེད་དང་། སྲོག་སྐྱོན་ནི་4600ལྷག་ཙམ་ཞིག་རྒྱ་ནག་དམར་ཤོག་གཞུང་གིས་ཡོངས་གྲགས་བྱེད་ཀྱི་འདུག་མི་འབོར་དུང་ཕྱུར་13ལྷག་ཡོད་སའི་རྒྱ་ནག་ཏུ་དེང་སང་ཉི་མར་མི་དགུ་ཙམ་12ཙམ་ལ་ནད་དུག་འདི་ཐོན་པ་དང་། དེ་ཚོ་ཡང་རྒྱ་ནག་རང་གི་ས་གནས་ཀྱི་མི་མིན་པ་དང་། ཕྱི་རྒྱལ་ནས་རྒྱ་ནག་ལ་སླེབས་པའི་མི་ལ་ནད་དུག་འདི་ཚོ་ཐོན་པ་རྒྱ་ནག་གཞུང་གིས་སྤེལ་གྱི་འདུག་འོན་ཏེ་འཛམ་བུ་གླིང་གི་ས་ཁུལ་གཞན་དུ་ཉེ་ལམ་བཀག་སྡོམ་ནས་གུ་ཡངས་བྱས་ས་ཡུ་རོབ་ཁུལ་ལྟ་བུར་མཚོན་ན། ཧྥ་རན་སི་གཙོ་བོར་བྱས་པའི་ཡུ་རོབ་ཀྱི་ས་ཁུལ་མང་པོ་དང་། ལྷོ་ཀོ་རི་ཡ། ཉི་ཧོང་། ཨི་སི་རེལ་སོགས་སུ་ནད་ཡམས་ཀྱི་ཁྱབ་གདལ་ཆེ་རུ་ཕྱིན་པ་གཟའ་འཁོར་འདིར་གསུང་གི་འདུག་པ་མ་ཚད། ཨི་སི་རེལ་ལུ་དེ་རིང་པ་སངས་ཀྱི་ཉིན་གུང་ནས་བདུན་ཕྲག་གསུམ་གྱི་རིང་རྒྱལ་ཡོངས་སུ་བཀག་སྡོམ་འགོ་བཙུགས་འདུག་འཛམ་བུ་གླིང་གི་ཁྱོན་དུ་དེ་རིང་གཟའ་པ་སངས་ཀྱི་མཚམས་ལ་མི་ས་ཡ་30དང་འབུམ་གཉིས་ལྷག་ལ་ནད་དུག་འདི་ཁྱབ་པ་དང་། མི་ས་ཡ་22ཙམ་ལ་དྲག་སྐྱེད་དང་། འགྲོ་བ་མི་འབུམ་དགུ་དང་ཁྲི་ལྔ་གྲོངས་པའི་མཚམས་ལ་སླེབས་ཀྱི་འདུག་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་མཇལ།